མེད་ཟེར་གི་ཡོད་མ་རེད། སྲིད་རྩེའི་རྟེན་ཅན་གང་ཟག་གི་རྒྱུད་ཀྱི་ཉོན་མོངས་ཅིག་འདུག་ཨ། དེ་ཉོན་མོངས་དེ་གི་ད་ལྟ་འདོད་པའི་རྣམ་སྨིན་ཡོད་ཟེར་བ་རེད་པ། ཡོད་རེད་བ། དེ་ཡིན་ན། གོང་མའི་གི་ཉོན་མོངས། ལས་སླ་པོ་བྱས་ན་ལས་ང་ཚོ་ར་འཕྲོད་པོ་བྱས་ན་སྲིད་རྩེ་ཕར་གཡུག་ཞོག་བསམ་གཏན་དང་པོ་ལྷ་ཡི་རྒྱུད་ལ་འདོད་པའི་སས་བསྡུས་ཀྱི་ཉོན་མོངས་ཡོད་ལབ་ཚར་བ། སུས་ལབ་ཚར་རེད། སྤྱི་དོན་ནང་ལོགས་ལ། ལབ་ཡོད་མ་རེད། ཁྱོད་རང་དེ་ལུང་དྲངས་དང་ནི། ལུང་ག་དྲངས་དེ་ཆི་ཟེར་དེ། མ་ཉམས་པ་ཟེར་ལབ་རེད་ཟེར། མ་ཉམས་པ་གང་ཟག་རྒྱུད་ལ་ཡོད་ཟེར་མེད་ཟེར་བ་ད་ཁྱོད་རང་ག་ལབ་གི་ཡོད། ཡང་དངོས་གཞི་མ་ཉམས་པ་ཟེར་གོ་རེད་ད། དངོས་གཞི་མ་ཉམས་པ་གང་ཟག་རྒྱུད་ལ་ཡོད་ཟེར་གི་ཡོད་མེད་ཟེར་གི་ཡོད། རེད་ག་དུས་ཡིན་ན། ཁྱོད་ཆ་མཐོང་ཉ་མཐོང་གཏོང་ཡ་དེ་དགའ་པོ་ཞེ་པོ་ཅིག་འདུག་ཅིག་ག་རེ། སྲིད་རྩེ་མ་ཉམས་པའི་རྟེན་ལ་ཟེར་ལབ་དགོས་རེད་ཟེར། སྲིད་རྩེ་མ་ཉམས་པའི། དངོས་གཞི་མ་ཉམས་པའི་རྟེན་ལ། དངོས་གཞི་མ་ཉམས་པའི་རྟེན་ལ་ག་རེ་ཡོད་ཟེར་ག་རེ་མེད་ཟེར་གི་ཡོད་ཁྱོད་རང་། སྲིད་རྩེ་དངོས་གཞི་མ་ཉམས་པའི་རྟེན་ལ་འདོད་པའི་ཉོན་མོངས་མངོན་དུ་གྱུར་ཡ་ཡོད་མ་རེད་ལེ། ཨ་ནི་ག་རེ་ཡོད་ཟེར་གི་ཡོད་རེད་ག་ཟེར་ད། ཉམས་པའི་རྟེན་ལ་ཡོད་རེད་ལབ་དགོས་རེད། ཉམས་པའི་རྟེན་ལ་ཡོད་རེད་ལབ་དགོས་རེད། ཉམས་པའི་རྟེན་ལ་ཡོད་ཟེར་ན་འགྲིག་གི་འདུག་ཉམས་པའི་རྟེན་ལ་ཡོད་ཨ་ཐ། ཡོད་རེད་བ། བསམ་གཏན་དང་པོ་རྟེན་ཅན་ཡིན་པའི་ཕྱིར། ཡིན་པའི་ཕྱིར། བསམ་གཏན་དང་པོ་རྟེན་ལ་འདུག་ཨ་ནི། འདོད་པའི་བྱས་ཙང་། འདུག་ཨ་ཟེར་དེ་ནི། མ་ཉམས་པའི་རྟེན་ལ་ཟེར་དེ་རེད་ཟེར་བ་རྒྱ་དེ། རྒན་ཐར་འདོད། གོང་མའི་རྟེན་ལ་འོག་མའི་དང་པོ་ཡི་རྟེན་ལ་ཨ་ཡོད་ཟེར། རྒན་ཐར་འདོད། ད་དེ་དགོངས་པ་མ་བླངས་དགོས་པ། བསམ་གཏན་དང་པོའི་དངོས་གཞི་མ་ཉམས་པའི་རྟེན་ལ་འདོད་པའི་ཉོན་མོངས་མངོན་དུ་གྱུར་མེད་ཨ་ཐ། བསམ་གཏན་དང་པོའི་ལྷ་ཡིན་ན་འདོད་པའི་སས་བསྡུས་ཉོན་མོངས་མེད་པས་ཁྱབ་ཐལ་ལན་རྒྱོབ་ད། བསམ་གཏན་དང་པོའི་ལྷ་ཡིན་ན་མ་ཁྱབ། བསམ་གཏན་དང་པོ་ལྷ་ཡི་རྒྱུད་ལ་འདོད་པའི་སས་བསྡུས་ཀྱི་ཉོན་མོངས་མངོན་དུ་གྱུར་ཡོད་ཐལ། སྲིད་རྩེའི་རྟེན་ཅན་གང་ཟག་གི་རྒྱུད་ལ་འདོད་པའི་སས་བསྡུས་ཀྱི་ཉོན་མོངས་མངོན་དུ་གྱུར་ཡོད་ཐལ། ཅིའི་ཕྱིར། མེད་དེ། སྲིད་རྩེའི་རྟེན་ཅན་གྱི་དངོས་གཞི་མ་ཉམས་པ་རེད་པ། གང་ཅི་སྐད་ཆ་བཤད་ཀྱི་མ་རེད། སྲིད་རྩེའི་རྟེན་ཅན་གྱི་རྒྱུད་ལ། ཡོད་རེད། ཉོན་ཉམས་པ་ལ་ཡོད་རེད། ཨ་ནི་སྲིད་རྩེ་འདོད་པ་ལ་མ་སྐྱེས་དུས། ཉོན་མོངས་མངོན་དུ་གྱུར་བ་འདོད་ཡོད་རེད་ཟེར། བསམ་གཏན་དང་པོ་ལྷ་ཡི་རྒྱུད་ལ་འདོད་པའི་སས་བསྡུས་ཀྱི་ཉོན་མོངས་མངོན་དུ་གྱུར་མེད་ཐལ། ཅིའི་ཕྱིར། ཡོད་ཐལ། སྲིད་རྩེའི་རྟེན་ཅན་གྱི་ལྷ་ཡི་རྒྱུད་ལ་ཡོད་ཐལ། ས་ནི་ཨ་རི་མེད་ལོ་དེ་ཝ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 ་ཅི་ཟེར་ནས། དེ་ཡོད་ཡོད་པ་རེད་དེ། སྲིད་རྩེ་ནས་འདོད་པ་ལ་སུ་མ་གི་བདག་འཛིན་ཡོད་ཐལ། སུས་ལྟ་དགོས་རེད་བ། དངོས་གཞི་མ་ཉམས་པ་ཟེར་དགོས་རེད། སྲིད་རྩེའི་རྟེན་ཅན་གྱི་གང་ཟག་གི་རྒྱུད་ལ་ཁམས་གསུམ་པ་གི་བདག་འཛིན་ཡོད་ཐལ། ཅིའི་ཕྱིར། འདོད་པའི་སས་བསྡུས་ཀྱི་བདག་འཛིན་མེད་ཐལ། འདོད་པའི་སས་བདག་འཛིན་མེད་ཅིའི་ཕྱིར། གཟུགས་ཀྱི་སས་བསྡུས་བདག་འཛིན་མེད་ཐལ། ད་ཐུང་། མེད་དེ། མེད་དེ། འདོད་པའི་ཉོན་མོངས་མངོན་དུ་གྱུར་ཚར་ཕྱིར། དེ་དང་ཡོད་མ་རེད་དེ། འདོད་པའི་ཉོན་མོངས་མངོན་དུ་གྱུར་ཚར་དུས་གང་ཁོང་གི་བདག་འཛིན་གང་དུ་སླེབས་ཀྱི་རེད། རྒན་ཐར་འདོད་དེ་གཅིག་པ་ཆགས་རུང་ད། སྲིད་རྩེ་ནས་གཟུགས་ལ་སྐྱེ་མཁན་ཡོད་རེད་བ་རེད་བ། སྲིད་རྩེ་ནས་གཟུགས་ལ་མ་སྐྱེ་མཁན་ཡོད་རེད་བ། རྒན་དམ་ཆོས་རྒྱལ་མཚན་ལན་རྒྱག་སྲིད་རྩེ་ནས་གཟུགས་ལ་མ་སྐྱེ་མཁན་ཡིན་ན་ཡོད་རེད། དེ་ག་རང་ཡོད་རེད། སྲིད་རྩེ་གཟུགས་ལ་སྐྱེ་མཁན་གང་ཟག་དེ་ཆོས་ཅན། གང་ཟག་གི་བདག་འཛིན་ཡོད་རེད། གཟུགས་ཀྱི་རྟེན་ཅན་གྱི་ཉོན་མོངས་མངོན་དུ་གྱུར་ནས་སྐྱེ་བ་མ་ཡིན་པར་ཐལ། སྲིད་རྩེ་ནས་གཟུགས་ལ་སྐྱེ་བའི་ཕྱིར་རོ། སྐྱེ་ཟེར་བ་གང་ཡིན་པ་དེ་ནི་མངོན་པར་འདུ་བྱེད་ཉོན་མོངས་པ་ངེས་པར་དེ་ཟེར་བ་ཡིན་དགོས་རེད་བ། ཡ། སྲིད་རྩེའི་རྟེན་ཅན་གང་ཟག་གཟུགས་ནས་སྐྱེ་བ་ལེན་པ་དེའི་ཚེ། འདོད་པའི་ཉོན་མོངས་ཡོད་མ་རེད། ཁ་དྲོ་ཆུ། གཟུགས་ནས་སྐྱེ་བ་ལེན་པ་ཡོད་ཕྱིར། གཟུགས་ལ་སྐྱེ་ཡོང་དུས། གཟུགས་ལ་སྐྱེ་བ་ཡིན་ན་གཟུགས་ཀྱི་སས་བསྡུས་ཀྱི་ཉོན་མོངས་མངོན་དུ་བྱེད་རྒྱུ་ཡོད་ཐལ། ཡོད་ཐལ། ཡོད་དེ། མེད་ན་འདོད་པའི་སས་བསྡུས་ཀྱི་ཉོན་མོངས་ཡོད་ཕྱིར། འདོད་པའི་སས་བསྡུས་ཉོན་མོངས་ད། སྲིད་རྩེའི་རྟེན་ཅན། སྲིད་རྩེའི་རྟེན་ཅན། སྲིད་རྩེའི་རྟེན་ཅན་གང་ཟག་གཟུགས་ཀྱི་རྟེན་ཅན་གང་ཟག་གིས་གཟུགས་ནས་མ་སྐྱེ་མཁན་ཡིན་ན་འདོད་པའི་ཉོན་མོངས་ཡོད་མ་རེད་ཟེར་གོ་རེད། སྲིད་རྩེའི་རྟེན་ཅན་གང་ཟག་ཆོས་ཅན་ཟེར་གོ་རེད། སྲིད་རྩེའི་རྟེན་ཅན་གང་ཟག་གིས་གཟུགས་ལ་སྐྱེ་མཁན་ཡིན་ན་འདོད་པའི་ཉོན་མོངས་ཡོད་མ་རེད། སྲིད་རྩེའི་རྟེན་ཅན་གང་ཟག་ཡིན་ན་གཟུགས་ཀྱི་སས་བསྡུས་ཀྱི་ཉོན་མོངས་མངོན་དུ་མ་གྱུར་པས་ཁྱབ་ཐལ། ཅིའི་ཕྱིར། སྲིད་རྩེའི་རྟེན་ཅན་གང་ཟག་རྒྱུད་ལ། གཟུགས་ནས་མ་སྐྱེ་མཁན་ཆོས་ཅན། བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། མྱང་ནས་གཟུགས་སྐྱེ་མཁན་དེ་ཆོས་ཅན་ཟེར། སྲིད་རྩེའི་རྟེན་ཅན་གང་ཟག་ལ་གཟུགས་ཀྱི་སས་བསྡུས་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། ད་ཐུང་། འདོད་པའི་སས་བསྡུས་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། ད་ཐུང་། ཁམས་གསུམ་པ་གི་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། ཅིའི་ཕྱིར། ག་རེ་མེད། གང་ཟག་གི་བདག་འཛིན་ཅིག་མངོན་དུ་གྱུར་ན་འདོད་པའི་སས་བསྡུས་གང་ཟག་བདག་འཛིན། ག་རེ་མེད། གང་ཟག་བདག་འཛིན། འདོད་པའི་སས་བསྡུས་བདག་འཛིན་མངོན་དུ་གྱུར་པ་རེད། འདོད་པའི་སས་བསྡུས་བདག་འཛིན་མངོན་དུ་གྱུར་པའི་གང་ཟག་དེའི་རྒྱུད་ལ་གཟུགས་སས་བསྡུས་བདག་འཛིན་མངོན་དུ་གྱུར་ང་ཚོས་ཡོད་ལབ་གི་མ་རེད། ཅི་ཟེར་དེ་རེད་ད། ཉོན་ཨ། འདོད་པའི་སས་བསྡུས་བདག་འཛིན་མངོན་དུ་གྱུར་པའི་གང་ཟག་དེའི་རྒྱུད་ལ་གཟུགས་ཀྱི་སས་བསྡུས་བདག་འཛིན་མངོན་དུ་གྱུར་ཟེར་གི་མ་རེད་དེ་ནི། འདོད་པའི་སས་བསྡུས་གང་ཟག་གི་བདག་འཛིན་མངོན་དུ་གྱུར་ན་གཟུགས་ཀྱི་སས་བསྡུས་གང་ཟག་བདག་འཛིན་མངོན་དུ་གྱུར་གི་མ་རེད། སྲིད་རྩེའི་རྟེན་ཅན་གང་ཟག་དེ་ཆོས་ཅན། ཁྱོད་ཀྱི་རྒྱུད་ལ་གཟུགས་ཀྱི་སས་བསྡུས་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། འདོད་པའི་སས་བསྡུས་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། ཁམས་གསུམ་པ་གི་བདག་འཛིན་མངོན་དུ་གྱུར་པ་ཡོད་ཐལ། ཅིའི་ཕྱིར། ད་གར་དུ་བསྡུར་ཐུབ་ཨ་སོང་། གར་བསྡུར་ཐུབ་ཨ་སོང་། ཀ་བ་ཡོད་བུམ་པ་ཡོད་དཀར་པོ་གཉིས་མེད་ཟེར། ཀ་བ་ཡོད་བུམ་པ་ཡོད་ན་དཀར་པོ་གཉིས་ཡོད་དགོས་རེད་པས། ག་ལབ་གི། ཡོད་དགོས་རེད་པས། ཀ་བ་ཡོད་བུམ་པ་ཡོད་དཀར་པོ་གཉིས་མེད་ག་རེ་མེད་ད། ཆི་ཟེར་དེ་ཡོད་དགོས་རེད་པས་ཟེར། ང་ལ་ཀ་བ་ཡོད་བུམ་པ་ཡོད་ད་དཀར་པོ་གཉིས་མེད་ཟེར། ག་རེ་ཡོད་དགོས་རེད་པས་ཟེར། ཀ་བ་ཡོད་དེ་བུམ་པ་མེད་མཁན་ཆགས་ཟེར། ཡོད་དགོས་རེད་པས། ཁྱེད་རང་བཏང་ནང་བཞིན་བཏང་ན། ལག་པ་འཇུ་དེ་བུམ་པ་འཇུ་ཐུབ། ཡོད་དགོས་རེད་པས་ཟེར། ལགས་སོ། ཡོད་དགོས་རེད་པས། ཁྱེད་རང་བཏང་ནང་བཞིན་བཏང་ན་ཡོད་དགོས་རེད་པས། རྒན་ནི་ཅི་ཞུ་ཆོག་ཅི་ཟེར་དེ་རེད་དེ། དཔེར་ན་སྲིད་རྩེ་གི་རྟེན་ལ་རེད་བ། ཁམས་གསུམ་གྱི་བདག་འཛིན་མངོན་དུ་གྱུར་ཟེར་གང་ཟག་གཅིག་ལ་གོ་རེད། གང་ཟག་གཅིག་གི་རྒྱུད་ལ་དུས་གཅིག་ཏུ་མེད་ཟེར་བ་འདི་རེད་དོ། དུས་གཅིག་ཏུ་གི་ང་ཚོས་མེད་ལབ་གི་ཡོད། དུས་གཅིག་ཏུ་ཡོད་གི། སྲིད་རྩེ་གང་ཟག་རྐྱང་ཐང་ནང་ག་རེད། ཁ་ཤས་ཀྱི་རྒྱུད་ལ་གང་ཟག་གི་བདག་འཛིན། འདོད་པའི་སས་བསྡུས་གང་ཟག་གི་བདག་འཛིན་མངོན་དུ་གྱུར། ད་གིན་ཉིད་ལབ་ཚར་ཡིན་པ། བུམ་འཛིན་རྟོག་པ་རྒྱུད་ལ་སྐྱེ་འོང་དུས་ཀ་འཛིན་རྟོག་པ་སྐྱེ་གི་མ་རེད། ཨོ། རྒན་ནི་ད་ལྟ་ང་ཅིག་ཞུ་ཆོག་མ་རེད། རྟོག་པ་ཡོད་རེད། ཀ་འཛིན་རྟོག་པ་ཡོད་རེད། དངོས་གཞི་མ་ཉམས་པའི་རྟེན་ལ་རེད་བ། ད་ལྟ་སྲིད་རྩེ་གི་རྟེན་ལ་རེད་རྒན།